ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་11ཟླ་ཚེས་27ཉིན་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན་བསམ། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ཁ་སང་ཚེས་26གི་ཉིན་སོགས་ལ་ཨ་ནི་ཨ་རི་དེ་ད་ཅིག་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་ལ་ད་ཅིག་ཨ་རི་དེ་ད་ཅིག་རྒྱལ་ཁབ་སྲུང་སྐྱོབ་བྱེད་དེ་འདྲ་གང་ལྟར་ཕའི་དམག་མི་ཡང་མིན་ན་ཨ་ནི་ཨ་རི་དེ་ད་ཅིག་རྒྱལ་སྲུང་དེ་ད་ཅིག་གང་ལྟར་དམག་མི་གང་ལྟར་ཅིག་ཡ་རུ་ད་དེ་འདྲ་གང་ལྟར་དམག་མི་གཉིས་ལ་ཨ་ནི་མེ་མདའ་གཞུ་ཡ་དེ་ད་ཅིག་ཁ་ལོ་ད་ཅིག་དྲག་ཆས་པའི་དོན་རྐྱེན་ཡང་མིན་ན་དེ་འདྲ་གང་ལྟར་ཕའི་ད་ཅིག་གནས་ཚུལ་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་དོན་ཞེ་པོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་དེ་ཡང་ད་ཁ་སང་ཚེས་26གི་ཉིན་ཚོ་ལ་ཨ་ནི་ཨ་རི་དེ་ད་ཅིག་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་ལ་ད་ཅིག་དེ་ད་ཨ་རི་དེ་ད་ཅིག་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་དམག་མི་ལ་དེ་ད་ཅིག་མེ་མདའ་གཞུ་ཡ་གི་ཨ་ནི་དོན་རྐྱེན་དེ་ག་འདྲ་བྱུང་རེད་ཟེར་ན། ད་དེ་ད་ག་ཟེར་དེ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རི་དེ་ད་ཅིག་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་ཌོ་ནལ་ཁྲོམ་ངོས་ནས་དེར་ད་ཅིག་ཐག་གཅོད་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ཨ་རི་དེ་ད་ཅིག་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་དམག་མི་ཡང་མིན་དེར་ད་ཅིག་ཨ་རི་དེ་ད་ཅིག་རྒྱལ་སྲུང་གི་དམག་མི་ག་ལ་གང་འཚམ་ཅིག་ཨ་ནི་ཨ་རི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནས་འགོ་བཙུགས་པའི་དེ་ད་ཅིག་ཨ་རི་གི་གྲོང་ཁྱེར་ཆེ་ཁག་ལ་གང་ལྟར་ད་སྲུང་སྐྱོབ་དང་དེ་འདྲའི་གང་ལྟར་ཕའི་ཐག་གཅོད་ཅིག་བྱས་ཡིན་པ། ད་དེ་ཡང་རྡོག་རྡོག་གང་ལྟར་ད་སྲིད་འཛིན་ཌོ་ནལ་ཁྲོམ་ག་ལ་ཟེར་ད་དེ་གང་ལྟར་ད་ཨ་རི་ད་རྒྱལ་ས་ཝ་ཤིང་ཏོན་ཌི་སི་ནས་བརྩིས་པའི་ཨ་ནི་ཨ་རི་དེ་ད་ཅིག་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ཞིག་ནང་ལ་ད་ཅིག་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ཡང་མིན་ག་ལ་ད་ཅིག་གང་ལྟར་མི་ཉེས་ཅན་པ་དོགས་ཅན་པ་མང་པོ་ཞེ་པོ་ཞིག་འདུག་ཟེར། ད་དེ་ཚོ་གང་ལྟར་རྩ་མེད་བཟོ་ཡ་དེ་ཚོ་གང་ལྟར་ཏག་ཏག་བཟོ་ཡ་ཆེད་དུ་ཨ་ནི་གང་ལྟར་ཨ་རི་རྒྱལ་སྲུང་དམག་མི་ག་ལ་གང་འཚམ་ཅིག་གང་ལྟར་དེ་ཚོ་ནང་བཏང་ཡ་འགོ་བཙུགས་ཡིན་པ། ད་ཅིག་ད་དེ་བཏང་ཡ་དེ་སྒང་ལ་ད་ཨ་རི་ནང་ལ་རྒྱུ་དེ་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་གནས་ཚུལ་དབྱེ་ཞིབ་པ་དང་ག་ལ་ད་ཅིག་ཆབ་སྲིད་རྒྱབ་སྐྱོར་བྱེད་མཁན་ཨ་ནི་དེ་ཙམ་མ་ཡིན་པ་མི་མང་ག་ལ་གང་འཚམ་དེ་ལ་གང་ལྟར་ངོ་རྒོལ་ཞེ་པོ་བྱེད་ཀྱི་ཡོད་པ། ད་གང་ལྟར་ཨ་རི་གི་རྒྱལ་སྲུང་དམག་མི་དེ་རྒྱལ་ཁབ་སྲུང་སྐྱོབ་བྱས་མ་གཏོགས་ཨ་ནི་ཨ་རི་གི་མངའ་སྡེ་ཁག་ལ་ད་ཅིག་ཉེན་རྟོག་པའི་ལས་ཀ་བྱས་དེ་ལ་གལ་ནམ་རྒྱུན་ནས་བྱེད་མྱོང་ཡོད་མ་རེད། སོ་དེར་འོ་དེ་འདྲ་སོང་ཙང་ཨ་ནི་དེ་ཏང་གི་ཡ་མ་དེ་འདྲ་གང་ལྟར་ཕའི་སྐྱོན་བརྗོད་དེ་འདྲ་བྱེད་ཀྱི་ཡོད། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཅིག་སྲིད་འཛིན་ཁྲོམ་ནས་དེ་འདྲ་གང་ལྟར་ཕའི་ད་བཏང་ཡ་ཅིག་གང་ལྟར་ཅིག་འགོ་བཙུགས། ད་དེ་བཏང་ཡ་འགོ་བཙུགས་ནང་ད་ཡི་དེ་འདྲ་གང་ལྟར་ད་ཅིག་ད་ཁ་ཟེར་དེ་དམག་མི་དེ་འདྲ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་སྲུང་སྐྱོབ་བྱེད་མཁན་བཏང་རྒྱུ་དེ་རེད། ད་ཅིག་དམག་མི་གཉིས་ལ་ད་ཁ་སང་ཚེས་26གི་ཨ་ནི་ད་ཅིག་ས་གནས་ད་ག་རིང་ཕལ་ཆེར་ཆུ་ཚོད་2དང་ཕྱེད་ཀ་ཙམ་ལ་ཨ་ནི་མེ་མདའ་གཞུ་ཡ་དེ་འདྲ་གང་ལྟར་ཕའི་ད་ཅིག་དྲག་ཆས་པའི་དོན་རྐྱེན་ཞིག་ཐོན་འདུག་བ། རེད་བ། ཨ་ནི་ད་དེ་དམིགས་སུ་བཀར་བྱས་ད་དེ་ད་དཔེར་ན་མེ་མདའ་གཞུ་ས་ཡི་ད་ཅིག་དམག་མི་གཉིས་ཡང་ད་ལྟའི་ཆར་ག་ལ་གང་ལྟར་ཅིག་ཛ་དྲག་གི་གནས་སྟངས་སྒང་ལ་ཡོད་པ་ཡང་གང་ལྟར་ད་ལྟའི་ཆར་གཉིས་ཆ་གང་ལྟར་སྨན་ཁང་ནང་ལ་ཡོད་པའི་དེ་འདྲ་གང་ལྟར་ཕའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་གི་མཉམ་དུ་ག་ལ་ད་ཅིག་གང་ལྟར་ཕའི་ནང་ད་ཅིག་མེ་མདའ་གཞུ་མཁན་དེ་ད་དེ་ད་ཨབ་གྷ་ནི་སི་ཐན་ནས་ཚུར་གང་ལྟར་ཨ་རི་ལ་ཡོང་རྒྱུ་དེ་འདྲ་གང་ལྟར་ཕའི་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཨི་མི་གྷི་རེན་ཡང་མ་དེ་འདྲ་གང་ལྟར་ཕའི་སྐྱབས་བཅོལ་བ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ན་དེ་ད་སྐྱབས་བཅོལ་བ་དེ་ག་དུས་སླེབས་འདུག་སླེབས་ཡོད་འདུག་ད་དེ་ད་སྔོན་མ་ད་2001སྐབས་སུ་ཨ་ནི་ཨབ་གྷ་ནི་སི་ཐན་ནང་ད་ཅིག་ཏཱ་ལི་བན་གྱི་གཞུང་དེ་སླེབས་འགོ་བཙུགས་ཡིན་པ། འོ་དེ་དང་དེའི་སྐབས་སུ་ད་ག་ཟེར་དེ་ཨབ་གྷ་ནི་སི་ཐན་ནང་ལ་ནི་ཏཱ་ལི་བན་གཞུང་དེ་མ་སླེབས་མཁན་ན་ཕ་གི་ནང་ལ་ཨ་རི་གི་དམག་མི་ཡོད་རེད། འོ་དེ་སོང་དེའི་སྐབས་སུ་ད་ཨ་རི་གི་དམག་མི་ངོས་ནས་ཨ་ནི་ཏཱ་ལི་བན་ལ་ཕར་ད་ཅིག་ཁ་ལོ་ད་ཅིག་ཁ་གཏད་བཅག་ཡ་མ་གང་ལྟར་ཕར་ད་ཅིག་དམག་སོ་ར་རྒྱག་སྐབས་སུ་དེའི་སྐབས་སུ་ད་ཨབ་གྷ་ནི་སི་ཐན་ནས་སྐྱོད་ཀྱི་ཨ་ནི་ཨབ་གྷ་ནི་སི་ཐན་མི་མང་ག་ལ་གང་འཚམ་ཅིག་ངོས་ནས་ཨ་ནི་ཨ་རི་གི་དམག་མི་ལ་རོགས་པ་ཞེ་པོ་བྱས་འདུག་འོ་དེ་སོང་ད་དེའི་རོགས་པ་བྱེད་མཁན་དེ་ཚོ་གང་ལྟར་ཕའི་ཏཱ་ལི་བན་ལག་པ་ལ་སྤྲད་པ་ན་ནི་ཁོ་ཚོ་རྒྱ་ཆེ་གི་མྱ་ངན་རེད། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཨ་རི་ལ་རོགས་པ་བྱེད་མཁན་གྱི་ཨ་ནི་གང་ལྟར་ཨབ་གྷ་ནི་སི་ཐན་གྱི་མི་མང་ཞིག་ཡིན་པའི་དེ་འདྲའི་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་གི་མཉམ་དུ་དེ་ལྟར་ག་རེ་ཟེར་དེ་ད་མེ་མདའ་གཞུ་མཁན་ཁོ་རང་གི་མིང་ལ་དེ་རེད་ཤག་ར་མེན་མོ་ལ་འདྲ་བོ་ཅིག་རེད། ར་མེན་མོ་ལ་ལ་ཀན་ཝལ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ཁོ་རང་ལོ་29འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ཁོ་རང་ཡང་ད་ལྟའི་ཆར་ག་ལ་གང་འཚམ་ཅིག་གནས་སྟངས་ཛ་དྲག་པོ་ཅིག་གང་ལ་ཡོད་དེ་འདྲའི་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་དེ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ད་ག་ཟེར་དེ་ད་མེ་མདའ་གཞུ་བའི་དོན་རྐྱེན་དང་འབྲེལ་བའི་ཐོག་ནས་ཨ་ནི་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ད་དེ་གང་ལྟར་དེའི་སྐབས་ད་ཅིག་མེ་མདའ་གཞུ་མཁན་གྱི་ད་མི་དེ་རྩ་བ་ཉིད་ནས་ལས་སླ་བོ་བཞག་གི་མེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་ལ་རྦད་དེ་ཉེས་པ་ཤུགས་ཆེ་ཤོས་ཡིན་པ་ཁོ་ལ་ད་ཅིག་ཁྲིམས་ཐག་རྦད་དེ་ཞེད་སྣང་ཚ་ཤོས་ཤིག་བཅད་ཡིན་མི་དེ་འདྲ་གང་ལྟར་ཕའི་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ཁ་སང་ཕའི་མེ་མདའ་གཞུ་མཁན་ད་ནི་ཨབ་གྷ་ནི་སི་ཐན་གྱི་དེ་འདྲ་གང་ལྟར་ཕའི་མི་འདྲ་བོ་ཅིག་རེད་འདུག་དེར་སོང་ད་གང་ལྟར་སྔོན་མ་ད་2001སྐབས་སུ་ཨ་ནི་ཨབ་གྷ་ནི་སི་ཐན་གང་ལྟར་ཨ་རི་ལ་ཡོང་མཁན་གྱི་ད་ཅིག་ཨབ་གྷ་ནི་སི་ཐན་མི་མང་ཚང་མ་ལ་གང་ལྟར་ཕའི་ད་ཅིག་སྐྱབས་བཅོལ་བ་ཚང་མ་ལ་བརྟག་དཔྱད་བྱེད་ཡ་མ་དྲི་རྩད་བྱེད་ཡ་ཅིག་འགོ་བཙུགས་འདུག་ད་གང་ལྟར་2001ཙམ་མ་ཡིན་པ་གང་ལྟར་ཨ་རི་ནང་ལ་ཡོད་རྒྱུ་གི་ཨ་ནི་གང་ལྟར་ ཨབ་གྷ་ནི་སི་ཐན་མི་མང་ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་ཨ་རི་རྒྱལ་ས་ཝ་ཤིང་ཊོན་DC་སུ་ལ་སྐྱོད་ཀྱི་ད་ཨབ་གྷ་ནི་སི་ཐན་མི་མང་ཚོ་ལ་ད་ཅིག་དྲི་རྩད་དང་གང་ལྟར་བརྟག་དཔྱད་ཞེ་པོ་ཅིག་བྱས་མི་དེ་རེད། གང་ལྟར་བས་གསལ་བསྒྲགས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨབ་གྷ་ནི་སི་ཐན་གྱི་མི་མང་ཙམ་མ་ཡིན་པ་ད་གང་ལྟར་ཨ་རི་ནང་ལ་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ཨ་ནི་གང་ལྟར་ད་ཅིག་གང་ལྟར་ད་ཅིག་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་བྱེད་སུ་ཡིན་ན་གང་ལྟར་ད་ཏག་ཏག་བཟོ་ཡ་ཡིན་མི་དེ་རེད། གང་ལྟར་བས། གསལ་བསྒྲགས་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་ཡ་བྱས་འདིར་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་བའི་ཌེན་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་ད་རྡོག་རྡོག་གང་ལྟར་དེ་རིང་དུ་ཨ་རི་ནང་ལ་དེ་རེད་ད་ཅིག་གང་ལྟར་མདང་དགོང་ད་ལྟ་ཨ་རི་ནང་ལ་མེ་མདའ་གཞུ་བའི་དཀའ་ངལ་འཕྲད་ཨ་ནི་དེ་ཙམ་མ་ཡིན་པ་དེ་འདྲའི་གང་ལྟར་ཅིག་དྲག་ཆས་པའི་དོན་རྐྱེན་བྱུང་བ་ཚང་མ་བའི་ཌེན་གྱི་སྲིད་ཇུས་ནོར། ད་རྡོག་བཤད་ན་གང་ལྟར་སྔོན་མ་ད་2001་སྐབས་སུ་ཨ་ནི་ཨབ་གྷ་ནི་སི་ཐན་མི་མང་ཚོ་གང་ལྟར་ཨ་རིའི་དམག་མི་ལ་རོགས་པ་བྱེད་མཁན་གྱི་མི་མང་ཚོ་ཚུར་ཨ་རི་ནང་ལེན་ཏེ་གང་ལྟར་ད་བའི་ཌེན་གྱི་ཐག་བཅད་རོགས་རོགས་གང་ལྟར་ཁོང་ཚོ་ལ་ཕེ་ཏ་ལི་བན་དཀའ་ངལ་མ་འཕྲད་ཆོག་བྱས་དེ་ལ་སོང་ཙང་ཨ་ནི་ཚང་མ་བའི་ཌེན་གྱི་ནོར་ར་རེད་ལ་གང་ལྟར་ཕེ་སྐྱོན་བརྗོད་བྱས་ཅིག་སྐྱོན་བརྗོད་ཅིག་བྱས་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་རྦད་དེ་ད་ཅིག་མེ་མདའ་གཞུ་བའི་དུ་རྦད་དེ་དྲག་ཆས་པའི་བྱེད་སྟངས་རེད་ཟེར། འདི་ཚོ་རྦད་དེ་ག་ལོ་ད་ཅིག་གང་ལྟར་རྦད་དེ་འགྲོ་བ་མི་གི་ག་ལོ་ད་ཅིག་རྦད་དེ་ག་ལོ་ད་ཅིག་ག་ལོ་ད་ང་ཚོ་འགྲོ་སྟངས་དང་འགལ་བའི་གང་ལྟར་དེ་འདྲའི་གང་ལྟར་བའི་བྱེད་སྟངས་འདྲ་བོ་རེད་ལ་གང་ལྟར་སྐྱོན་བརྗོད་འདྲ་བོ་ཅིག་ཨ་ཅེ་དེ་ཙམ་མ་ཡིན་པ་ད་གང་ལྟར་དེའི་བྱེད་སྟངས་ད་ག་རང་ད་ཅིག་སྲིད་འཛིན་ཁྲོམ་གྱི་ད་ནམ་རྒྱུན་རྟག་པར་བཤད་དེ་གང་ལྟར་ཨ་རི་ནང་ལ་ཡང་ཡོང་རྒྱུ་གི་ད་ཅིག་སྐྱབས་བཅོལ་བ་མང་པོ་གི་ཁྲིམས་འགལ་གྱི་ལས་ཀ་བྱེད་འོ་ཨ་ནི་རྐུ་འཕྲོག་འཕྲོག་གསུམ་བྱེད་ཀྱི་ཡོད་དེ་རིགས་གང་ལྟར་ཁོ་རང་ཕེ་ནམ་རྒྱུན་བཤད་དེ་ཡིན་རོ། དཔེར་ན་ད་ཨ་རི་ནང་ལ་ཡོད་རྒྱུ་གི་ད་ཅིག་ཡིག་ཆ་མེད་རྒྱུ་གི་སྐྱབས་བཅོལ་བ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཁྲིམས་དང་འགལ་སྐྱབས་བཅོལ་བ་མང་པོ་ཞིག་ཕུད་རོ། ཨ་ནི་དེ་དཔེ་དེ་གང་ལ་ད་སྲིད་འཛིན་གཞན་དང་མ་འདྲ་བའི་ད་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ཐག་གཅོད་དམིགས་བསལ་བ་བྱས་ཨ་ནི་ལས་འགུལ་དམིགས་བསལ་བ་མང་པོ་ཞིག་བྱས་རོ། དེ་ན་དེ་འདྲ་བྱས་ན་དེ་ལ་གང་ལྟར་ཕེ་ཡང་སྐྱོན་བརྗོད་བྱེད་མཁན་དང་ངོ་རྒོལ་བྱེད་མཁན་ཞིག་ཡོང་གི་འདུག་ད་དེ་འདྲ་སྐྱོན་བརྗོད་དང་ངོ་རྒོལ་བྱས་དེ་ཚོ་ཡོང་སྐབས་སུ་ཡང་ཨ་རིའི་ནང་དེ་འདྲ་ཅིག་ཕེ་ད་དྲག་ཆས་པའི་དཀའ་ངལ་ཨ་ནི་དེ་འདྲའི་ག་ལོ་ད་ཅིག་མེ་མདའ་གཞུ་ཡའི་གང་ལྟར་དཀའ་ངལ་དེ་ཡོང་ཨ་ནི་དམིགས་སུ་བཀར་ད་དེ་མེ་མདའ་གཞུ་ཡ་དང་ཐད་ཀར་ཕར་གང་ལྟར་ཁོ་ཕྱི་ལོགས་ལ་ཡོང་རྒྱུ་གི་སྐྱབས་བཅོལ་བ་དང་ཁོ་འབྲེལ་བ་ཆགས་ཡོད་སོང་ཙང་ཡང་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ཅིག་གོ་སྐབས་རག་རྒྱུ་ཡང་མ་ག་ལོ་ད་ཅིག་གང་ལྟར་ཕེ་ད་ཅིག་རྒྱུ་མཚན་བཤད་ཡིག་ཅིག་གང་ལྟར་ད་ཅིག་གཞི་རག་རྒྱུ་དེ་འདྲའི་གང་ལྟར་གནད་འགག་འདྲ་བོ་ཅིག་ཨ་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ཕལ་ཆེར་མདང་དགོང་དེ་རིང་དུ་གང་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ནང་ད་ཅིག་གང་ལྟར་དམ་དྲག་ཞེ་པོ་བྱས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་སྒོ་ནས་ག་ལོ་ད་ཅིག་ཨ་རིའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡང་གང་ལྟར་ད་ཅིག་རྒྱལ་སྲུང་དམག་མི་དེ་བཏང་གི་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་ཐོན་ཏེ་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ཁ་སང་ཨ་རིའི་ནང་དེར་ད་ཅིག་མེ་མདའ་གཞུ་བའི་དེར་ད་ཅིག་དོན་རྐྱེན་ཡམ་ད་ག་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བྱས་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ཚོ་ཁ་གསལ་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་གསུངས་ཚར། ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།